ད་ངས་རྒྱུ་མཚན་བཤད་ཚར་སོང་། ད་བཤད་ཆོག་ན་ང་ལབ་ཐུབ་ན་ང་བཤད་ན། ཡ་དེ་ད་དེའི་ཕྱིར་ཀུན་རྫོབ་སུ་འཇུག་པ་ཡིན་པར་ཐལ། དེ་ཐོག་མ་མེད་པ་ནས་གོམས་ནས་ཡོང་བ་མ་ཡིན་པར་གནས་སྐབས་ཀྱི་གང་ཟག་དེ་ལ་གྲུབ་མཐའ་མི་ཤར་གྱི་བསླད་པའི་སྒོ་ནས་དེ་ལྟར་འོང་གི་ཡོད་ཡིན་པའི་ཕྱིར། ཡིན་ཕྱིར། འོ་དེ་ན་ད་དེ་ཀུན་བརྟགས་ཀྱི་ཁྱབ་བྱེད་ཡིན་པ་དེ། ཀུན་བརྟགས་དེ་ན་ཐོག་མེད་ནས་མ་རེད། ཐོག་མེད་ནས། བདག་པོ་ངོ་བོ་གཅིག་ཏུ་འཛིན་པ་ལ་ཕན་ཡིན་ཁྱབ་ད། ད་ལབ་དགོས་རེད། ཐོག་མེད་ནས་གོམས་པའི་ཕྱིར་འོང་ད་ནི་བདག་པོ་གཅིག་ཏུ་ཁྱེད་ག་རེ་ག་རེ་སུ་སུ། ད་ལྟར་ཤིང་པ་རེད་དོ། ད་མར་ཚོ་ད་ངས་ཡང་། དོན་དུ་གང་ཡང་སོ་སོ་ཆོས་བདག་པོ་ངོ་བོ་གཅིག་ཏུ་གྲུབ་པ་འཛིན་པ་འཛིན་ཚུལ། ང་གཉིས་རྩོད་གཞི་དེ་རེད་བ། བདག་པོ་ངོ་བོ་གཅིག་ཏུ་གྲུབ་པ་འཛིན་པ་འཛིན་ཚུལ། རང་ཅག་དེའི་ཆོས་ཀྱི་བདག་ཀྱང་བདག་པོ་ངོ་བོ་གཅིག་ཏུ་གྲུབ་པ་ད་ཡིན་ན་མཚོན་བྱེད་དུ་མཚོན་གོང་དུ་མཚོན་བྱེད་དེ་རེད། མ་མ་བདག་པོ་ངོ་བོ་གཅིག་ཏུ་གྲུབ་པ་འཛིན་པའི་འཛིན་པ་གཞིར་བཞག་ཡིན། བཞག་ཡོད་རེད་བ། ད་ཡིན། དེ་ལ་ལྷན་ཅིག་ཡོད་མེད་ངས་བཤད་ཆོག་དེ། ལྷན་ཅིག་མེད་པ་འདོད། ལྷན་ཅིག་མེད་པ་འདོད། དེ་ལ་ལྷན་ཅིག་ཡོད་པ་དེ་ཐོག་མེད་ནས་གོམས་ནས་ཡོང་ཡོད་ཕྱིར། རྟགས་མ་གྲུབ། འོ་དེ་ཐོག་མེད་ནས་དེ་ལྟར་བྱུང་ན་སྐྱོན་ཡོད་ཚུལ། འདོད། ཡ་ཐོག་མེད་ནས། ཐོག་མ་མེད་པ་ནས། ཐོག་མ་མེད་པ་ནས་བདག་དང་ཕུང་པོ་གཉིས་གཅིག་ཡིན་པའི་ཞེན་ཚུལ་གྱིས་མེད་ཕྱིར། ཐོག་མ་མེད་པ་ནས་བདག་པོ། ངོ་བོ་གཅིག་རེད་ད། ངོ་བོ་གཅིག་རེད། ཐོག་མ་མེད་པ་ནས་བདག་པོ་གཉིས་ངོ་བོ་གཅིག་ཏུ་འཛིན་པའི་ལོག་ཤེས་མི་སྲིད་པར་ཐལ། མེད་པར་འདོད། མ་ལོག་ཤེས་མི་སྲིད་པར་ཐལ། འདོད། འདོད། མར་ཚོ་ད་མར་ཚོ་ད་མར་ཚོ་ད་མར་ཚོ། ད་ཏག་ཏག་གཏོང་རྒྱུ་མེད་གོ། དེ་དང་ཏག་ཏག་གཏོང་རྒྱུ་མེད་གོ། འདོད་ཟེར་གཏོང་རྒྱུ་མེད་གོ། མར་ཚོ། འོ་ན་ལོག་རྟོག་དེ་མཐའ་ཡོད་པར་ཐལ། ལོག་རྟོག་དེ་ལ་ཅིག་མཐའ་མི་ཆོག་ཡོད་པར་ཐལ། དེ་ཁ་ཁ་རེད། དེ་ཁ་ཁ་རེད། གང་ཟག་གཅིག་གི་རྒྱུད་ལ་ཐོག་མ་མེད་པ་ནས་ངང་ངམ་ཤུགས་ཤུགས་ཀྱིས་ཡོང་ཡ་དེ་ཡོད་མ་རེད་ཟེར་གོ། གང་ཟག་གཅིག་གི་རྒྱུད་ལ་ཐོག་མ་མེད་པ་ནས་ངང་ངམ་ཤུགས་ཤུགས་ཀྱིས་ཡོང་ཡ་དེ་ཡོད་མ་རེད་ཟེར་གོ། མཚུངས་པ་དང་མཚུངས་ཕུང་ལྟར་རང་རྐྱ་བར་འཛིན་པའི་འཛིན་པ་ཡིན་ན་གྲུབ་མཐས་བསླད་པ་ལས་བྱུང་བའི་ཆོས་ཐལ། གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་རྒྱུད་ན་དེ་མེད། བདག་པོ་ངོ་བོ་གཅིག་ཏུ་གྲུབ་པར་འཛིན་པའི་འཛིན་པ་ཡིན་ན་གྲུབ་མཐས་བསླད་པ་ལས་བྱུང་བའི་ཆོས་ཐལ། གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་རྒྱུད་ན་དེ་མེད་ཐལ། མེད་ཅི་ཞིག་འོ་དེ། ཡིད་ལྟར་དེ་ལ། གྲུབ་མཐའ་ལ་མ་ཞུགས་པའི་གང་ཟག་རྒྱུད་ལ་གྲུབ་མཐས་བསླད་པའི་ཤེས་པ་ཡོད་རེད། ཁྱེད་ཆི་ཟེར་དེ་རེད། ཡོད་ན་དེ་ཆོས་ཅན། འོ་ཆོག་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་རྒྱུད་ལ་ཡོད་རེད། དེ་ཆོས་ཅན། ཡོད་ན་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་རྒྱུད་དེ་ཆོས་ཅན། གྲུབ་མཐའ་ལ་སོགས་ཡོད་རེད། འདོད། ཀུན་བརྟགས་ཡིན་པར་འདོད། ལྷན་ཅིག་མ་ཡིན་པར་ཐལ། བདག་པོ་ངོ་བོ་གཅིག་ཏུ་གྲུབ་པར་འཛིན་པའི་འཛིན་པ། ལྷན་ཅིག་ཡིན་པར་རྟགས་མ་གྲུབ། ཁྱེད་ཆི་ཟེར་གྱི་རེད། ཡ། ལྷན་ཅིག་ཡིན་པར་རྟགས་མ་གྲུབ། གྲུབ་པར་འཛིན་པའི་འཛིན་པ་ཡིན་ན། ཐོག་མེད་གོམས་པ་ལས་བྱུང་བ་ཡིན། ག་ས། བདག་པོ་ངོ་བོ་གཅིག་ཏུ་གྲུབ་པར་འཛིན་པའི་འཛིན་པ་ཡིན་ན། ཀུན་བརྟགས་ཡིན་པའི་ཕྱིར། ཁྱབ་ཕྱིར། འོ་ཁྱབ་ན་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་རྒྱུད་དེ་ཆོས་ཅན། ཁྱོད་ཀུན་བརྟགས་ཡིན་པར་ཐལ། རེད། མ་ཡིན་པར་ཐལ། ཡིན་པ་ལ་ཀུན་བརྟགས་ལ་ཞུགས་པ་དགོས། ལྷན་ཅིག་ཡིན་པར་རྟགས་མ་གྲུབ། ལྷན་ཅིག་ཡིན་པར་ཐལ། གྲུབ་མཐའ་སོགས་ཀྱིས། གྲུབ་མཐའ་སོགས་ཀྱིས། འོ་བསླད་པ་མ་ཞུགས་གོ། རྟགས་མ་གྲུབ། ཐོག་མེད་ནས་གོམས་ཏེ་ཡོང་བའི་འཛིན་པ་ཡིན་པའི་ཕྱིར། རྟགས་མ་གྲུབ། གོང་མ། མེད་པ། གྲུབ་མཐའ་སོགས་ཀྱིས་བསླད་པ་ཞུགས་པ། ཁོ་གྲུབ་མཐའ་ལ་མ་ཞུགས་པའི་ཆ་ལུགས་དང་། གྲུབ་མཐའ་སོགས་ཀྱིས་བསླད་པ་ཞུགས་པ་མ་ཡིན་པར་ཐལ། གྲུབ་མཐས་བསླད་པ་ཞུགས་པ་མིན། སོགས་ཀྱིས་ཁོ་ནི་ཚོགས་དེ་མེད་ཕྱིར། གྲུབ་མཐས་བསླད་པ་ཞུགས་པ་རེད། ཁས་ལེན་གྱི་བསླད་པ་ཞུགས་པ། གྲུབ་མཐས་བསླད་པ་ཞུགས་པ་མ་ཡིན་པར་ཐལ། གྲུབ་མཐའ་ལ་མ་ཞུགས་གང་ཟག་མེད། ང་གྲུབ་མཐའ་སྨྲ་བའི་གང་ཟག་རེད། ངའི་རྒྱུད་ཀྱི་གྲུབ་མཐའ་ལ་མ་ཞུགས་པ་མང་པོ་ངས་བསླད་པ་ཞུགས་ཐུབ་ཀྱི་རེད། ད་ཧ་ལས་པ་རེད་ཁྱེད། གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་རྒྱུད་ན་གྲུབ་མཐས་བསླད་པའི་འཛིན་པ། ཤིན་ཏུ་ལེགས་པ། དེང་སང་གི་མང་ཚོགས་དེ་ཚོ་ལ་ལྟ་དང་། དེང་སང་གི་མང་ཚོགས་དེ་ཚོ་ལ་བླ་མ་དེ་ཚོ་ཡག་བླ་མ་དེ་ཚོ་མ་ལ་དེང་སང་གི་མང་ཚོགས་ཚོ་ལ། བ་ལང་གི་རྒྱུད་ན། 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 བ་ལང་དགོས་རེད་པས། གྲུབ་མཐའ་ལ་མ་ཞུགས་ན། མ། གྲུབ་མཐའ་ལ་མ་ཞུགས་ན་བ་ལང་དགོས་རེད། བ་ལང་གི་རྒྱུད་ན། ཡོད་མ་རེད། གྲུབ་མཐའ་ལ་མ་ཞུགས་ན། བ་ལང་གི་རྒྱུད་ན། མི་བ་ལང་ཆོས་ཅན། ཡོད་མ་རེད། ཁྱོད་ཀྱི་རྒྱུད་ན། ཁྱོད་ཀྱི་རྒྱུད་ན་བ་ལང་ཆོས་ཅན། མི་ཡག་འདུག་མི་ཡག་འདུག་ཁོས་སྐད་ཆ་གོ་མི་ཤེས་པའི་ཕྱིར། སྐད་ཆ་གོ་མི་ཤེས་པའི་ཕྱིར། སྐད་མ་གོ་ན་དེ་ད་སྐད་ཆ་གོ་དགོས་ད་འཛོམས་པ་ལ། ཨོ་ཧོ་ཧོ། དེ་རེད། ད་ང་ནི་དེ་ཁྱེད་ཚ་ལ་སོང་ད་རྒན་ལགས། གསལ་པོ་ཞེ་པོ་རེད་བ། ད་བ་ལང་ད་འདྲ་གི་མ་རེད་བ་ང་ཚོ།